ལུགས་སུ་གྱུར་པ་ཐམས་ཅད་ལ་ཟེར། ཐལ་མོ་སྦྱར་ཏེ་གསོལ་བ་ནི་ཟེར། ལག་ཐལ་མོ་སྦྱར་ཏེ་སྤྱོད་ལམ་ག་རེ་ཟེར་ན། ཨ་ནི་ལག་ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། སེམས་ཅན་སྡུག་བསྔལ་གྱི་ཨ་ནི་མི་ཤེས་པའི་མུན་པ་འཐུམས་བསྡད་པ། གར་འགྲོ་ཆ་མི་ཤེས་པའི་སེམས་ཅན་དག་ལ། ཨ་ནི་བླང་དོར་གྱི་གནས་མཁྱེན་པའི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཟེར་ན་འདྲ། ཆོས་ཀྱི་སྒྲོན་མེ་ཟེར་ན་འདྲ། འོ་དེ་སྤར་དུ་གསོལ་ཞེས་གསོལ་བ་བཏབ་པ་རེད་པས། གསོལ་བ་བཏབ་པ། ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས། གསོལ་བ་བཏབ་པ། ད་འདི་ལ་ཆོས་འཁོར་བསྐོར་རོགས་གྱིས། ཆོས་བཤད་རོགས་གྱིས། གསུང་ཆོས་གནང་རོགས་གྱིས། འོ་དུ་གསོལ་བ་བཏབ་པ་རེད་ཟེར་བ་རེད། འདི་གསོལ་བ་བཏབ་པ་དེ་གལ་ཆེན་པོ་ཞེ་པོ་ཡོད་རེད། དུས་དང་རྣམ་པ་ཀུན་ཏུ་གསོལ་འདེབས་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་རེད་པས། འོ་ཆོས་ཀྱི་སྒྲོན་མེ་སྤར་དུ་གསོལ་ཟེར། ད་དེ་བར་དུ་གསོལ་བ་བཏབ་པ་དེ་ཆོས་འཁོར་བསྐོར་རོགས་གྱིས་གསོལ་བ་བཏབ་པ་དེ་གལ་ཆེན་པོ་ཞེ་པོ་ཡོད་རེད། བསྟན་པའི་སྦྱིན་བདག་གསུང་ཆོས་སྦྱིན་བདག་ཟེར་གྱི་འདུག་གས། འོ་འདི་ཚོ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས། གསུང་ཆོས་གནང་རོགས་གྱིས། འོ་འདི་འདྲའི་གསོལ་བ་བཏབ། དེ་ལ་བརྟེན་ནས་ཆོས་ཀྱི་འཁོར་ལོ་བསྐོར། དེ་ལ་བརྟེན་ནས་མི་མང་པོ་ཅིག་གི་རྒྱུད་ལ་ཨ་ནི་དགེ་བའི་ས་བོན་བག་ཆགས་མང་པོ་ཅིག་བཞག་དེ་ལ་བརྟེན་ནས་འབྲས་བུ་ཡང་རང་རང་སོ་སོ་ད་རྣམ་པ་སྣ་ཚོགས་ཅིག་ཐོབ་རྒྱུ་ཡོད་པ་དེ་དག་ཐམས་ཅད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་གསོལ་བ་བཏབ་པའི་འབྲས་བུ་རེད་པས། འོ་དེ་ཡིན་ཙང་ད་ཚོགས་རླབས་ཆེན་ཅིག་བསགས་འགྲོ་གི་ཡོད་རེད། འདི་གཅིག་རེད། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཟེར། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། ཐར་ལམ་གསལ་བར་བྱེད་པའི་ཐར་པའི་ལམ་གསལ་བར་བྱེད་པའི་ཆོས་ཀྱི་སྒྲོན་མེ། འོ་འདི་ཨ་ནི་སྤར་དུ་གསོལ། ཚིག་དེ་ཚོ་གསལ་པོ་རེད་བ། ཚིག་དེ་ཚོ་གསལ་པོ་རེད། མང་པོ་ཞུ་དགོས་ཀྱི་མ་རེད། ཕྱོགས་རྣམས་ཀུན་ན་ཟེར་དུས་ཕྱོགས་བཅུ་དུས་གསུམ་ཀུན་ན་བཞུགས་པའི་སངས་རྒྱས་བཞུགས་སོ་ཅོག་པ་ཐམས་ཅད་ལ། ཐལ་མོ་སྦྱར་ཏེ། སྤྱོད་ལམ་ལ་ཐལ་མོ་སྦྱར་ཏེ་གསོལ་བ། ཡ་གསོལ་བ་བཏབ་རྒྱུ་ཡོད། ཞུ་རྒྱུ་ཡོད་ཟེར་གྱི་ཡོད་རེད་པས། གསོལ་བ་ནི་ག་རེ་ཞུ་རྒྱུ་ཡོད་ཟེར་ན། སེམས་ཅན་སྡུག་བསྔལ་མུན་འཐོམས་ལ། སེམས་ཅན་ཨ་ནི་འགྲོ་བ་སེམས་ཅན། འོ་སེམས་ཅན་དེ་ནི་སྡུག་བསྔལ་གྱི་མི་ཤེས་པའི་མུན་པ་འཐུམས་བསྡད་པ། གར་འགྲོ་ཆར་མེད་པ། འོ་དེ་འདྲའི་དེ་ནི་བླང་དོར་གནས་མི་ཤེས་པའི་རྨོངས་པས་གར་འགྲོ་ཆར་མེད་དུ་གནས་བསྡད་མཁན་གྱི་མུན་པ་མུན་ནག་གི་བླང་དོར་མི་ཤེས་པའི་མུན་པ་མུན་ནག་གིས་འཐུམས་བསྡད་པ་དག་ལ་ཟེར། ཨ་ནི་ཐར་ལམ་ཕྱིན་ཅི་མ་ལོག་པ་གསལ་བར་བྱེད་པའི་ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། ཆོས་ཀྱི་སྒྲོན་མེ་བསྟན་རོགས་གྱིས། ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས། འོ་འདུག་ཟེར། དེ་ནི་འདུག་ཟེར་རེད་ད། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ་བྱས་བྱས་ད་དེ། ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་གསོལ་བ་བཏབ་པ་དེ་རེད། ད་དེའི་རྗེས་སུ་དེ་ནི་ག་རེ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་རེད། རྒྱལ་བ་མྱ་ངན་འདས་གཤེགས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོངས་པར་མི་དགོས་པ། བསྐལ་པ་གྲངས་མེད་བཞུགས་སུ་གསོལ། ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡག་ཟེར་མཁན་ཡང་གལ་ཆེན་པོ་ཞེ་པོ་སོང་བ་རེད། སངས་རྒྱས་ཞལ་བཞུགས་དང་མ་བཞུགས། བླ་མ་ཞལ་བཞུགས་དང་མ་བཞུགས། སྐུ་ཚེ་རིང་པོ་བརྟན་དང་མ་བརྟན་ཟེར་མཁན་དེ་གདུལ་བྱའི་བསོད་ནམས་ལ་རག་ལས་པ་རེད་ཟེར་བ་རེད། གདུལ་བྱས་གསོལ་བ་བཏབ་མ་བཏབ་ལ་རག་ལས་པ་རེད་ཟེར་བ་རེད། སྔར་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཡང་དེ་འདྲ་བྱུང་བ་རེད། རྣམ་ཐར་ནང་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱིས་ག་རེ་གསུངས་པ་རེད། ཀུན་དགའ་བོ་ལ། ཀུན་དགའ་བོ་ཉེ་གནས་རེད་བ། ཀུན་དགའ་བོ་ལ། སངས་རྒྱས་ཞལ་བཞུགས་དང་མ་བཞུགས། དུས་ཚོད་ག་ཚོད་ཨ་ནི་བཞུགས་དང་མ་བཞུགས་ཟེར་མཁན་དེ། ཨ་ནི་སེམས་ཅན་ལ་སེམས་ཅན་གྱིས་གསོལ་བ་བཏབ་པ་ལ་རག་ལས་ཀྱི་རེད་གསུངས་པ་རེད། གདུལ་བྱས་གསོལ་བ་བཏབ་པ་ལ་རག་ལས་ཀྱི་རེད་གསུངས་པ་རེད། ཡིན་ན་ཡང་ཀུན་དགའ་བོ་ཨ་ནི་ད་ང་རང་ཚོ་སེམས་ཅན་ལས་ཀྱི་ཟེར་ན་འདྲ་འདུག་སེམས་ཅན་བསོད་ནམས་ཀྱི་ད་དམན་པ་ལས་ཀྱི་དབང་ཟེར་ན་འདྲ་འདུག་བདུད་ཀྱིས་བྱིན་གྱིས་བརླབས་པ་ཟེར་ན་འདྲ་འདུག་ཀུན་དགའ་བོ་ལ་དེ་ཙམ་གྱི་དེ་ནི་བསམ་བློའི་ནང་ལ་ཡག་པོ་ཅིག་བཞག་མ་ཐུབ་པ་རེད་བ། དེ་ཙམ་གྱི་སྣང་བ་མ་བྱུང་བ་རེད། ཡིན་རྒྱུ་བྱས་ན་སངས་རྒྱས་གསུངས་བཞག་པ་རེད། སངས་རྒྱས་ག་ཚད་བཞུགས་ཀྱི་རེད། བསྐལ་པ་བར་དུ་བཞུགས་ཀྱི་ཡིན་ན་འདྲ། ལོ་འགའ་ཤས་ལོ་ག་ཚད་བཞུགས་དང་མ་བཞུགས་དེ། གདུལ་བྱའི་གསོལ་བ་བཏབ་པ་ལ་རག་ལས་ཀྱི་རེད་གསུངས་བཞག་པ་རེད། ཡིན་ན་ཀུན་དགའ་བོ་ལ་ད་ལྟས་ཅིག་དོ་སྣང་འདྲ་བོ་དེ་ཙམ་མ་བྱུང་བ་རེད། དོ་སྣང་ནི་མ་བྱུང་བ་བྱས་བྱས་སངས་རྒྱས་མྱ་ངན་ལས་མ་འདའ་བྱས་སྐུ་ཚེ་ཞབས་པད་བརྟན་རོགས་བྱས། ཨ་ནི་ཞུ་རྒྱུ་མ་བྱུང་བ་རེད། ཀུན་དགའ་བོས་གསོལ་བ་བཏབ་རྒྱུ་མ་བྱུང་བ་རེད། ཀུན་དགའ་བོས་གསོལ་བ་བཏབ་རྒྱུ་མ་བྱུང་བ་དེའི་བར་དུ་དེ་གར་བདུད་སྡིག་ཏོ་ཅན་ཟེར་མཁན་དེ་ཡོང་བྱས། བདུད་སྡིག་ཏོ་ཅན་ཟེར་མཁན་དེ་ཡོང་བྱས་བྱས་ད་སངས་རྒྱས་ཀྱིས་དེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་མང་པོ་ཅིག་སྨིན་གྲོལ་ལམ་ལ་བཀོད་པ་རེད། བདེ་བའི་ས་ལ་བཀོད། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བཀོད། དེ་འདྲས་བྱུང་སོང་། དེ་འདྲས་བྱས་བསྡད་པ་རེད། ད་ང་ཚོ་བདུད་ཀྱི་རིགས་སུ་གཏོགས་པ་དག་ལ་ཤ་ཁྲག་ལ་སོགས་པའི་ལོངས་སྤྱོད་ཀྱི་སྟོན་མོ་དགོས་རེད། ང་ཚོ་ཡང་སེམས་ཅན་ཡིན་ན་ང་ཚོ་ལ་ཐུགས་བརྩེ་བས་ཉིད་ནས་ཐུགས་བརྩེ་བའི་སྒོ་ནས་མྱ་ངན་ལས་འདས་རོགས་བྱེད་གསོལ་བ་བཏབ་བཞག་པ་རེད་ད། ཁྱེད་རང་དགོངས་པ་མྱ་ངན་ལས་མ་འདས་པ་བསྟན་པ་དར་ཞིང་རྒྱས། འདི་འདྲའི་བྱེད་པ་ནི་སེམས་ཅན་ཐམས་ཅད་གནོད་འཚེ་སྤངས། སྡིག་ལས་སྤངས། དགེ་བའི་ལས་ཤ་སྟག་སྒྲུབ་པ་ཡིན་ཙང་ང་ཚོ་ལ་ཤ་ཁྲག་ལ་སོགས་པའི་སྟོན་མོ་རག་གི་མི་འདུག་དེ་ཡིན་ཙང་ད་ང་ཚོ་ཡང་འགྲོ་བ་སེམས་ཅན་རེད། ཉམ་ཐག་པའི་སེམས་ཅན་ཡིན་པ་ཡིན་ཙང་ང་ཚོ་ལ་ཨ་ནི་ཐུགས་སྙིང་རྗེའི་སྒོ་ནས་ད་ཁྱེད་རང་དགོངས་པ་མྱ་ངན་ལས་འདས་རོགས་བྱེད། སངས་རྒྱས་ལ་གསོལ་བ་བཏབ་བཞག་པ་རེད། བདུད་སྡིག་ཏོ་ཅན་ཟེར་མཁན་དེ། དེ་གསོལ་བ་བཏབ་བཞག་པ་རེད། དེ་གསོལ་བ་བཏབ་པ་ཡིན་ཙང་སངས་རྒྱས་ཀྱིས་ཞལ་གྱིས་བཞེས་པ་རེད་ད། སངས་རྒྱས་ཀྱིས་ཞལ་གྱིས་བཞེས་སོང་བ་རེད། སངས་རྒྱས་ཀྱིས་ཞལ་ཁས་ལེན་སོང་བ་རེད་ད། ཞལ་གྱིས་བཞེས་སོང་བ་རེད་པ། དེའི་རྗེས་སུ་ཨ་ནི་ཀུན་དགའ་བོ་ཡོང་བ་རེད་དེ་ད་བྱེད་ཡག་མ་བྱུང་བ་རེད་ད། ཀུན་དགའ་བོ་ལ་བྱེད་ཡག་མ་བྱུང་བ་བྱས་ཙང་སངས་རྒྱས་མྱུར་དུ་ཨ་ནི་དགོངས་པ་མྱ་ངན་ལས་འདས་རྒྱུ་འཁེལ་བ་རེད་ད། དགུང་ལོ་81ཡིན་ན་གཅིག་མ་གཏོགས་བཞུགས་པ་མ་རེད་པས། བཞུགས་ཡོད་མ་རེད་བ། ཨོ་འདུག་སེ་བྱས་འདུག་སེ་རེད་ཟེར་བ་དེ་ད། གསོལ་འདེབས་དུས་ལས་མ་ཡེལ་བ་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གི་རེད། བླ་མ་སྐྱེས་བུ་དམ་པ་སྐུ་ཚེ་ཞབས་པད་བརྟན་རོགས་བྱེད་གསོལ་འདེབས་ཟེར་ཡ་དེ་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་པ་རེད། རང་གི་ཚེ་སྒྲུབ་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་རེད་གསུངས་པ་རེད། ང་རང་ཚོ་དུས་རྒྱུན་དུ་ཡང་ད་སོ་སོ་པའི་ཚེ་རིང་པོ་ཡོང་ཡ་ནད་ན་ཚ་མ་ཡོང་ཡ་བྱ་བ་ལམ་འགྲོ་ཡོང་ཡ་ཞབས་བརྟན་ཟེར་མཁན་ཅིག་བྱེད་དགོས་མ་རེད་པས། ཞབས་བརྟན་ཟེར་མཁན་བྱེད་ཀྱི་རེད་བ། ད་དེ་དངོས་གནས་ཞབས་བརྟན་གྱི་མཆོག་ཏུ་གྱུར་པ་དེ། སྐུ་ཚེ་ཚེ་སྒྲུབ་ཀྱི་སོ་སོའི་ཞབས་བརྟན་སོ་སོའི་ཚེ་སྒྲུབ་ཀྱི་མཆོག་ཏུ་གྱུར་པ་དེ་བླ་མ་ལ་དུས་དང་རྣམ་པ་ཀུན་ཏུ་བརྟན་བཞུགས་ཕུལ་ཡ་གསོལ་བ་བཏབ་ཡ། འདི་ད་མཆོག་ཏུ་གྱུར་པ་ཅིག་རེད་གསུང་གི་འདུག་བས། དུས་དང་རྣམ་པ་ཀུན་ཏུ་སོ་སོའི་དགེ་རྒན་སོ་སོའི་བླ་མ། ད་དེ་ཚོ་ལ་པའི་གསོལ་འདེབས་བྱེད་ཡ་སྐུ་ཚེ་ཞབས་པད་བརྟན་ཡ་གསོལ་བ་བཏབ་ཡ་རིམ་གྲོ་སྒྲུབ་ཡ། བརྟན་བཞུགས་ལ་སོགས་པ་གནང་ཡ། འདི་ཚོ་དེ་གལ་ཆེན་པོ་ཞེ་པོ་གསུངས་པ་རེད། གསོལ་འདེབས་དུས་ལས་མ་ཡེལ་བ་ཟེར་དུས་གལ་ཆེན་གལ་འགངས་ཆེན་པོ་ཞེ་པོ་གསུངས་པ་རེད། གསོལ་བ་བཏབ་ཡ་དེ། ག་དུས་ཡིན་ན་རང་གི་སྐུ་ཚེ་ཚེ་སྒྲུབ་ལ་དེ་ལ་ལྷག་ག་རྩ་ནས་མེད་གསུངས་པ་རེད། ད་མ་དེ་ཕར་བཞག་བྱས་སོ་སོ་ཚེ་རིང་པོ་ཡོང་ཡག་གི་ད་ཚེ་སྒྲུབ་འདོན་ག་བྱས་ཚེ་དབང་ཞུ་ག་བྱས་དེ་ནས་ད་མང་པོ་བྱས་པ་ཡིན་ན་ཡང་ད་འབྲས་བུ་ཞེ་དྲག་དེ་ཙམ་དེ་ཙམ་ཡོད་ཀྱི་ཡོད་མ་རེད་ད། དེ་ག་རེ་ཟེར་ན་ཁོ། རང་གཅེས་འཛིན་སྒེར་སེམས་ཟེར་གྱི་ཡོད་རེད་པས། རང་གཅེས་འཛིན་སྒེར་སེམས་ཟེར་གྱི་ཁོ་ག་རེ་རེད། དུག་རེད་པས། ཁོ་དུག་རེད་པ། དེ་ཁོ་དུག་ཡིན་ན་ཁོ་སྤང་བྱ་དུག་སྒེར་སེམས་ཅིག་ཡིན་ཙང་རྩ་བ་དུག་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་དུག་ཟེར་མ་རེད། དེ་ཡིན་དུས་ག་ལ་ཨ་ནི་པས་ང་དང་ངའི་ཨ་ནི་པས་ས་སྐྱ། མིག་རྒྱང་ཆུང་ཆུང་ཅིག་ང་མ་གཏོགས་བསམ་རྒྱུ་མེད་དེ་འགས་ཀྱི་སྒེར་སེམས་ཁོ་དགྲ་དགྲ་རྐྱང་རེད། ཁོ་རང་གཅེས་འཛིན་ཟེར་གྱི་འདུག་སྒེར་སེམས་ཟེར་གྱི་འདུག་རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། དེ་ཙང་ངས་དུས་རྒྱུན་དུ་དེ་འདྲ་ཞུ་དགོས་པ་རེད། ང་རང་ཚོ་ཞབས་བརྟན་འདྲ་པོ་ཅིག་བྱས་པ་ཡིན་ན། བསྟན་པ་རྒྱས་པ་འགྲོ་བ་བདེ་བ། ཨ་ནི་པས། བསྟན་འགྲོ་སྤྱི་ལ་ཕན་པའི་ཞབས་བརྟན། ཡང་སྒོས་ཡུལ་གྲུ་འདི་ཉིད་ལ་ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ། ནད་ཡམས་མུ་གེ་དམག་འཁྲུག་ལ་སོགས་པ་མ་ཡོང་བ། འདི་འདྲའི་ཆེད་དུ་ཨ་ནི་པས་དེ་རིང་ངས་དངོས་གནས་ད་དཀོན་མཆོག་བཀའ་དྲིན་གྱིས་དེང་སང་ཨ་ནི་པས་ཡུལ་ཡིན་ན་གཅིག་སྒེར་ག་བ་ཡིན་ན་ང་རང་ཡིན་ན་འདྲ་ཚང་མ་ལོ་ལ་ད་དངོས་གནས་སྐྱིད་པོ་འདུག་ཆར་ཆུ་དུས་སུ་འབབ་ཀྱི་འདུག་ལོ་ཕྱུགས་རྟག་ཏུ་ལེགས་ཀྱི་འདུག་ད་དངོས་གནས་ནད་ཡམས་མུ་གེ་དམག་འཁྲུག་ལ་སོགས་པ་མི་འདུག་རྫོགས་ལྡན་གྱི་བདེ་སྐྱིད་འདི་འདྲའི་སྐྱིད་པོ་དཀོན་མཆོག་གི་བཀའ་དྲིན་རེད་བསམ་བྱས་བྱས་ཨ་ནི་དཀོན་མཆོག་ལ་མཆོད་པ་རེ་ཕུལ། དེ་འདྲའི་དཀོན་མཆོག་ལ་གསོལ་བ་རེ་བཏབ། སྒྲུབ་མཆོད་རེ་གནང་། སྨན་བླ་རེ་གནང་། ཞབས་བརྟན་བསྟན་པ་སྤྱི་དང་འགྲོ་བ་སྤྱི་ལ་དམིགས་པའི་སྤྱི་རུང་གི་ཚུལ་དུ་ཨ་ནི་དུས་རྒྱུན་དུ་ཞབས་བརྟན་གནང་གི་ཡིན་ན་དེ་འདྲས་གནང་དགོས་རེད་ཟེར་གི་འདུག་བས། དེ་འདྲས་གནང་གི་དེ་དུས་གཟུགས་ཤ་སྟག་གནང་དང་ཨ་ནི་རང་གི་འབྲས་བུ་ཞར་ལ་ཡོད་རེད། སོ་སོའི་སྐུ་རིམ་དང་སོ་སོའི་ཞབས་བརྟན་ཞར་ལ་ཡོད་རེད། དེ་འབྲས་བུ་ས་མ་ཡག་རེད། ད་གནམ་ས་འཛུལ་ས་བ་རེད་དེ། ད་དེ་མ་གཏོགས་ང་དང་ངའི་ནང་ཨ་ནི་སྐྱིད་པོ་ཡོང་ང་བྱ་བ་ལམ་འགྲོ་ཡོང་རོགས་བྱེད་ན་ད་དེ་ད་འདི་ཞེ་དྲག་ཡོད་མ་རེད་ལ། ད་དེ་ལ་འབྲས་བུ་ཟེར་མཁན་ཡོད་མ་རེད་ལ། དངོས་གནས་ཡོད་མ་རེད། དེ་ལ་འབྲས་བུ་ཟེར་མཁན་ཡོད་མ་རེད་ལ། དེ་རྩ་བ་དེ་ག་བ་ཐུག་འདུག་ལྟོས་དང་། ཞབས་བརྟན་དེ་རྩ་བ་ག་བ་ཐུག་འདུག་ག་རེ་བསམ་སྟེ་ཞབས་བརྟན་བྱེད་ཀྱི་འདུག་ང་སྐྱིད་པོ་ཡོང་ང་། ང་བྱ་བ་ལམ་འགྲོ་ཡོང་ང་བྱ་བ་ང་ཁོའི་སྔོན་ང་འགྲོ་རོགས་བྱེད་ན། ཁོའི་སྔོན་ང་སླེབས་རོགས་བྱེད་ན་དེ་རེད་བ། ད་དོན་དག་རྡོག་རྡོག་འགྲོ་ན། དེ་འདྲ་དེ་འདྲ་རེད་བ་ད། ཨ་ནི་ཁོ་དུག་དུག་རྐྱང་མ་རེད་པས། བསམ་བློ་དེ་འདྲས་བཏང་གི་བསྡད་པ་ཡིན་ན་རྐང་རྗེས་ལོག་སོ་རེད་ལ། ཞབས་བརྟན་གནང་གི་ཡིན་ན་འདྲ། སྐུ་རིམ་ག་རེ་ཞབས་བརྟན་བྱེད་ཀྱི་ཡིན་ན་འདྲ། མཆོད་པ་ཕུལ་གྱི་ཡིན་ན་འདྲ། ཕྱག་མཆོད་འབུལ་ཡིན་ན་འདྲ། སྐོར་ར་ཡིན་ན་འདྲ། ག་རེ་ཡིན་ན། ང་གཅིག་པོ་ང་བྱ་བ་ལམ་འགྲོ་ཡོང་རོགས་བྱེད་ན། ང་ནད་ན་ཚ་མ་ཡོང་རོགས་བྱེད་ན། ང་འགལ་རྐྱེན་བར་ཆད་སེལ་རོགས་བྱེད་ན། དེ་འདྲས་བསམ་གྱི་བསྡད་པ་ཡིན་ན་ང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 ་བསམ་གྱི་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ན་སྤང་བྱ་ཡོད་ན་མེད་ན་རེད་དེ། དུག་དུག་རྐྱང་ཅིག་རེད་བ། དེ་ཙང་ཀ་ཁོས་ཀུན་ནས་བསླངས་ཚར་ན་ཨ་ནི་ད་ག་མ་རེད་བས། རྩ་བ་དུག་ཡིན་ན་ཡལ་ག་ལོ་མ་ཚང་མ་དུག་ཆེ་བ་རེད་བ། ང་རང་ཚོ་མང་ཚོགས་ལ་ཟེར་གི་རེད་བས། ད་སྤྱི་ཚོགས་ཟེར་གི་རེད་བས། ང་བ་སུ་བལྟས་ན་དེ་འདྲ་རེད་ཅེས་མ་རེད་བས། འབྲོག་པ་ཡིན་ན་འདྲ། ཞིང་པ་ཡིན་ན་འདྲ། མང་ཚོགས་ཡིན་ན་འདྲ། ག་བ་བལྟས་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ལོ་ལྟར་རེ་ཞིག་སྐུ་རིམ་སྒྲུབ་གི་རེད། ཞབས་བརྟན་གནང་གི་རེད། དེ་ནས་བས་དགེ་འདུན་གདན་འདྲེན་ཞུ་གི་རེད། ད་ག་རེ་ཡིན་ན་གང་བྱུང་ཅི་བྱུང་བྱེད་ཀྱི་རེད་ར། ཡིན་ན་ད། ཁ་ཆག་སྣ་རལ་མ་ཡོང་དགུ་ཡོང་ཨེ་ལས་མེད་པ་འདྲ་བོ་ཞིག་ཡོད་རེད། དེ་ཚོ་ལ་འབྲས་བུ་ཟེར་མཁན་མཐོང་རྒྱུ་མེད་པ་འདྲ་ཅིག་ཡོད་མ་རེད་པས། དེ་བསམ་བློ་ཡག་པོ་ཞིག་བཏང་དང་། དེ་ཆོས་ལ་ནུས་པ་མེད་པ་དང་ཨ་ནི་དེ་འདྲའི་གི་ཆོས་ལ་འབྲས་བུ་མེད་པ་དང་ནུས་པ་མེད་པ་དང་དེ་འདྲའི་གལ་ཡིན་གྱི་མ་རེད་དེ། དུས་ངན་དུས་ངན་ཟེར་དུས་ལ་ཁ་གཡར་རྒྱུ་གལ་ཡོད་མ་རེད། རང་གི་སེམས་ཀྱི་ནང་དེ་ག་ལ། ཁོ་ཀུན་སློང་ཞབས་བརྟན་བྱེད་ཡག་ཀུན་སློང་མཆོད་འབུལ་བྱེད་ཡག་གི་ཀུན་སློང་ག་བ་ག་རེ་འཁྱེར་བྱས་ཀུན་སློང་བྱེད་ཀྱི་འདུག་ཅིག་ལྟོས་དང་། སྒེར་སེམས་ཤ་སྟག་རེད་བ། ཁོའི་སྔོན་ལ་ང་སླེབས་རོགས་བྱས་ན་དེའི་གསུང་སྐད་འདྲ་ཞིག་རེད་བ་ད། རྡོག་རྡོག་བྱས་ན། དེ་སྒེར་སེམས་ཤ་སྟག་ཡིན་ཙང་ཨ་ནི་ཁོ་རྩ་བ་དུག་ཡིན་ཙང་དེ་ལས་སྐྱེས་པའི་ཡན་ག་ལག་མ་ཚང་མ་དུག་ཟེར་འདུག་ག། དེ་ཙང་སྐུ་རིམ་ཞབས་བརྟན་ཞིག་གནང་གི་ཡོད་ན་ཡང་ད་བསྟན་པ་རྒྱས་པ་འགྲོ་བ་བདེ་བ། དངོས་གནས་དཀོན་མཆོག་བཀའ་དྲིན་གྱིས་ཕྱོགས་བཅུ་དུས་གསུམ་པ་བ་ལོངས་སྤྱོད་རྟག་ཏུ་ལེགས་པ་འདི་འདྲའི་བྱུང་བ་རེད། དཀོན་མཆོག་ལ་མཆོད་པ་ཡག་པོ་ཅིག་བྱེད་བསམ། བསྟན་འགྲོ་སྤྱི་ལ་ཕན་པའི་ཞབས་བརྟན་ཡག་པོ་ཅིག་སྒྲུབ་བསམ། དེ་འདྲ་བྱེད་དགོས་མ་རེད་པས། དགེ་འདུན་ཡིན་ན་ཨ་ཅང་འཇོན་མིན་རེད། དུ་བ་སྐུ་རིམ་ཞབས་བརྟན་ཕེབས་དུས་ག་ལ་ཨ་ཙི། བསྟན་པ་རྒྱས་པ་འགྲོ་བ་བདེ་བ་བསྟན་འགྲོ་སྤྱི་ལ་ཕན་པའི་ངས་དེ་རིང་སྦྱིན་བདག་གི་རེ་བ་ནང་བཞིན་གྱི་སྦྱིན་བདག་གི་འདུན་པ་ཞིག་སྐོང་། ཡང་སྒོས་སྦྱིན་པའི་བདག་པོ་འདི་དང་འདིའི་བསམ་པའི་དོན། མཐུན་རྐྱེན་ཡིད་བཞིན་དུ་འགྲུབ་པ་འགལ་རྐྱེན་སེལ་བ། ཁོ་རང་ཚོ་བསམ་དོན་ཆོས་བཞིན་འགྲུབ་པ་ཡོང་བ་ཤོག་བསམ་གྱི་བསམ་པ་བཟང་པོ་ཅིག་འཁྱེར་བྱས། ཨ་ནི་དེ་འདྲའི་སྐུ་རིམ་ཞབས་བརྟན་ལ་ཕེབས་པ་ཡིན་ན་ད་དངོས་གནས་ཡག་པོ་ཞེ་པོ་རེད་བ། དེ་ཡིན་ཙང་དཔེ་མི་སྲིད་ཕྱོགས་གཉིས་ཀས་བསམ་བཏང་ཡག་ཡོད་རེད་བ་ལ། དེ་ཡིན་ཙང་འདི་ཚོ་གལ་ཆེན་པོ་ཞེ་པོ་རེད། སྐུ་རིམ་ཞབས་བརྟན་ཟེར་མཁན་འདྲ་པོ་ད་དཔེ་ང་རང་ཚོ་ཕྱག་མཆོད་འབུལ་ཟེར་མཁན་དེ་ཚོ་དུས་རྒྱུན་དུ་གནང་གི་རེད་བ། དུས་རྒྱུན་དུ་གནང་གི་རེད་བ། ཡིན་གཅིག་མིན་གཅིག་མིག་རྒྱང་ཕ་ས་ཆོད་འདྲ་པོ་ད་མ་སོང་ན་ཆེ་ས་ཅིག་བསམ་བཏང་བར་དངོས་གནས་ཡིན། མིག་རྒྱང་རིང་ཙམ་ཅིག་ས་ཆོད་ཆེ་ས་ཅིག་ཕ། རྒྱུ་བཏང་ཡག་གཅིག་པ་གཅིག་རྐྱང་རེད་དེ། བསམ་བློ་རེད་བསམ་བློ། རྒྱུ་བཏང་ཡག་ཁྱད་པར་ཡོད་མ་རེད་དེ། བསམ་བློ་དེ་ཕ། མིག་རྒྱང་རིང་ཙམ་ཅིག་བློ་རྒྱ་ཆེ་ཙམ་ཅིག་ཕ། རྒྱ་ཆེ་ཙམ་ཅིག་མ་རེད་པས། ང་གཅིག་པོ་ངའི་ནང་གཅིག་པོ་ངའི་སྤུ་གུ་དེ་གཅིག་པོ། དེ་ཚེ་ར་ཡོད་མ་རེད་ལ་ད་དེ་ལ། དེ་ལ་འབྲས་བུ་གང་ཡོང་རྒྱུ་ཡོད་མ་རེད་ལ་ད་དེ་ལ། འོ་ཐུགས་སུ་ས་ད་དོན་དག་དོ་བྱེད་བྱེད་དེ་ནི། ག་རེ་ཟེར་སོ་ད། རྒྱལ་བ་མྱ་ངན་འདས་ཞི་ལ་ཟེར་དུས། རྒྱལ་བ་ཟེར་ན་རྒྱལ་བ་ཟེར་ན་བདུད་བཞི་ལས་རྣམ་པར་རྒྱལ་བའི་རྒྱལ་བ་ཟེར་རེད་བ། བདུད་བཞི་ཟེར་ན་ཉོན་མོངས་པའི་བདུད། འཆི་བདག་བདུད། ཕུང་པོའི་བདུད། ལྷ་ཡི་བུའི་བདུད། འོ་འདུག་སེ་ཡག་པོ་ཞེ་དྲག་འདུག་ག། བདུད་བཞི་གསུངས་འདུག་ག། དགེ་འདུན་རྣམ་པ་ཚང་མ་གསུངས་འདུག་ག། བདུད་བཞི། འོ་བདུད་བཞི་ལས་རྣམ་པར་རྒྱལ་བའམ་རྒྱལ་ཁ་ཐོབ་པ་དེ་ལ་ད་རྒྱལ་བ་ཟེར་རེད་པས། བདུད་བཞི་དབང་དུ་འདུས་ནས་བདུད་བཞི་ལས་རྒྱལ་ཁ་ཐོབ་པ་དེ་ལ་ད་ང་རང་ཚོ་ད་ལྟ་ཉོན་མོངས་པའི་གཞན་དབང་དུ་འགྲོ་བཞག་གི་འདུག་ག། ཨ་ནི་ལྷའི་བུ་བདུད་ལ་རྣམ་གཡེང་ལ་སོགས་པ་དེ་འདྲའི་གཞན་དབང་དུ་འགྲོ་བཞག་པ་རེད་བ། བདུད་ཀྱི་གཞན་དབང་དུ་འགྲོ་བཞག་རེད་བ། ད་དེ་ལས་ཕར་གཡུལ་ལས་རྣམ་པར་རྒྱལ་བྱས་དེ་དབང་དུ་འདུས་བྱས་བྱས་དེ་ལས་རྒྱལ་ཁ་ཐོབ་པ་དེ་ལ་རྒྱལ་བ་ཟེར། སངས་རྒྱས་ཟེར་ན་གཅིག་པ་རེད། སངས་རྒྱས་ཟེར་ན་ཉོན་མོངས་པའི་འོ་དང་གཡུག་ཤོག་གཡུག་ཤོག་ཨ། འོ་དེ་འདྲའི་རྒྱལ་བ་ཟེར། རྒྱལ་བ་མྱ་ངན་འདས་ཞི་ལ། རྒྱལ་བ་མྱ་ངན་ལས་འདས་པ་དགོངས་པ། མྱ་ངན་ལས་འདས་དགོས་བསམ་གྱི་དགོངས་མཁན་དག་ལ་ཟེར། རྒྱལ་བ་མྱ་ངན་འདས་ཞི་ལ་ཟེར། མྱ་ངན་ལས་འདས་པར་བྱའོ་བསམ་པ། འོ་དེ་འདྲའི་དེ་ནི་པའི་ཐུགས་ཀྱི་དགོངས་པ་བཞེས་མཁན་དག་ལ་ཟེར། ལག་ཐལ་མོ་སྦྱར་ཏེ་གསོལ་བ་བཏབ་ཀྱི་ཡིན་ཟེར། ལག་ཐལ་མོ་སྦྱར་ཏེ་གསོལ་བ་བཏབ་ཀྱི་ཡིན་ཟེར། གསོལ་བར་བྱ། ཨ་ན་གསོལ་བར་བྱ་བ་དེ་ག་རེ་ཡིན། ག་རེ་གསོལ་བ་བཏབ་ཀྱི་ཡོད། ག་རེ་ཞུ་རྒྱུ་ཡོད་ཟེར་ན། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོག་པར་མི་མངོན་པ། རྒྱལ་བ་སྲས་བཅས་ཁྱེད་རྣམས། བླ་མ་རྒྱལ་བ་སྲས་བཅས་ཁྱེད་རྣམས་དགོངས་པ་མྱ་ངན་ལས་འདས་སོང་བ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཀྱི་མིག་ལོང་སོང་བ་དང་གཅིག་པ་རེད། མིག་ལྡོང་བ་དང་གཅིག་པ་རེད་ཟེར། བླང་དོར་གྱི་དེ་ནི་པའི་གནས་འབྱེད་མཁན་ཤེས་རབ་ཀྱི་མིག་དེ་ལོང་སོང་བ་དང་གཅིག་པ་རེད་ཟེར། འགྲོ་འདི་ལྡོངས་པར་ཟེར། འོ་དེ། ཤེས་རབ་ཀྱི་མིག་ལོང་བར་མ་དགོངས་པ་བྱས་བྱས་ཁྱེད་རང་དགོངས་པ་མྱ་ངན་ལས་འདས་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དེ་ནི་པའི་བླང་དོར་གྱི་མིག་བླང་དོར་གྱི་སྒྲོན་མེ་མེད་སོང་བ་རེད། བླང་དོར་གྱི་མིག་བླང་དོར་འབྱེད་པའི་ཤེས་རབ་ཀྱི་མིག་དེ་ནི་པའི་ལོང་བ་བྱས་པ་དང་གཅིག་པ་རེད། དེ་འདྲས་མ་དགོངས་རོགས་བྱེད། དེ་ཡིན་ཙང་དེ་འདྲས་མ་དགོངས་པ་བྱས་བྱས་འགྲོ་འདི་ལྡོངས་པར་མི་དགོངས་ཤིང་། བློ་གྲོས་ཀྱི་མིག་དེ་ལྡོངས་པར་མི་དགོངས་ཤིང་། མི་དགོངས་པ་ཨ་ནི་བསྐལ་པ་གྲངས་མེད་བར་དུ་གདུལ་བྱའི་གི་དེ་ནི་པའི་བླང་དོར་འབྱེད་པའི་ཤེས་རབ་ཀྱི་སྒྲོན་མེ་བྱས་བྱས། བསྐལ་པ་གྲངས་མེད་པའི་བར་དུ་ཨ་ནི་མྱ་ངན་ལས་མི་འདའ་བ་ཨ་ནི་བཞུགས་རོགས་བྱེད། འོ་འདུག་སེ་བྱས། བསྐལ་པ་གྲངས་མེད་བཞུགས་སུ་གསོལ། འོ་ད་རྒྱལ་བ་རེད། བླ་མ་རང་གི་བླ་མ་རེད། སྐྱེས་བུ་དམ་པ་འཇིག་རྟེན་གྱི་ཁམས་འདི་ན་ཨ་ནི་གྲུབ་མཐའ་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དག་ལ་དུས་དང་རྣམ་པ་ཀུན་ཏུ་གསོལ་འདེབས་བྱ་ཡག། ཡིན་གཅིག་མིན་གཅིག་བླ་མའི་འཁྲིས་ལ་འགྲོ་དགོས་ཡག་ཡོད་མ་རེད། དུས་རྒྱུན་དུ་ནས་རང་གི་སྨོན་ལམ་འདི་རྒྱབ། འོ་སྐྱེས་བུ་དམ་པ་སུ་འདྲ་ཅིག་ན་སྐུ་ཚེ་ཞབས་པད་བརྟན་པར་ཤོག། མཛད་འཕྲིན་རྒྱས་པར་ཤོག། ག་དུས་ཡིན་ན། རྒྱལ་བ་སྲས་བཅས་ཐམས་ཅད་ཀྱི་ཨ་ནི་པའི་སྐུ་ཚེ་དགོངས་པ་མྱ་ངན་ལས་མི་འདའ་བ། སྐུ་ཚེ་བསྐལ་པ་གྲངས་མེད་བར་དུ་བཞུགས་སུ་གསོལ། བཞུགས་ནས་ཀྱང་ཨ་ནི་མཛད་པ་འཕྲིན་ལས་ལྷུན་གྱིས་གྲུབ་པར་མཛད་དུ་གསོལ་བསམ་པ། འོ་དུས་དང་རྣམ་པ་ཀུན་ཏུ་བསྔོ་བ་སྨོན་ལམ་རྒྱབ་བྱས་བྱས་སྨོན་ལམ་དེ་རྒྱག་དགོས་རེད་ཟེར་རེད་པས། འོ་དུས་སྨོན་ལམ་དེ་རྒྱག་དགོས་རེད་ཟེར་རེད། སྨོན་ལམ་ཡང་བརྒྱབ། འོ་དེ་དག་སྐུ་རིམ་ཅིག་བྱེད་པ་ཡིན་ན། སྤྱི་རིམ་བྱས། བསྟན་པ་རྒྱས་པ་འགྲོ་བ་བདེ་བ། བླ་མའི་སྐུ་ཚེ་བརྟན་པའི་ཆེད་དུ། འོ་དེ་ཞབས་བརྟན་ཟེར་དུས། ཐུགས་སྣང་ག་རེ་དངོས་གནས་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་རང་གི་དོན་དེ་ཞར་ལ་གྲུབ། ཨ་ནི་བསྟན་པ་སྤྱིའི་སྐུ་རིམ། འགྲོ་བ་སྤྱིའི་ཞབས་བརྟན། ཞབས་བརྟན་ཟེར་ན་འདྲ། ད་དངོས་གནས་ཡག་པོ་ཞེ་དྲག་ཡོང་གི་རེད་བ། འོ་དེ་འདྲས་ཡོང་གི་རེད་བ། དེ་ཡིན་ཙང་བསྟན་པ་རྒྱས་པ་འགྲོ་བ་བདེ་བ་བླ་མའི་སྐུ་ཚེ་བརྟན་པ་ཟེར་འདུག་གས། འདིའི་ཆེད་དུ་ཨ་ནི་དངོས་གནས་དེ་རིང་སྒྲུབ་མཆོད་ཅིག་གདན་འདྲེན་ཞུས་པ་ཡིན་ན་དེའི་ཆེད་དུ་བྱས། སྨན་བླ་ཅིག་ཕུལ་གི་ཡིན་ན་དེའི་ཆེད་དུ་བྱས། བརྒྱ་བཞི་ཕུལ་གི་ཡིན་ན་འདྲ། བཤེས་གཉེན་བསྟེན་གཏོར་བྱེད་ཀྱི་ཡིན་ན་འདྲ། ཨ་ན་སྐུ་རིམ་ཞབས་བརྟན་ག་རེ་བྱེད་ཀྱི་ཡིན་ན། བསྔོ་བ་སྨོན་ལམ་དེའི་ཆེད་དུ་ཨ་ནི་བྱས་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་ཡོང་གི་ཡོད་རེད། ཐ་ན་ཕར་བྱས་ན་མཆོད་མེ་ཏིང་གང་ཕུལ་བ་ཡིན་ན་ཡང་དེའི་འབྲས་བུ་ལ་ཨ་ནི་ཡང་ང་སྐྱིད་པོ་ཡོང་བ་ཤོག་ང་ནད་ན་ཚ་མ་ཡོང་བ་ཤོག་མ་ལབ་བྱས། དེའི་འབྲས་བུ་ལ་ཡང་བསྟན་པ་རྒྱས་པ། འགྲོ་བ་བདེ་བ། བླ་མའི་སྐུ་ཚེ་བརྟན་པར་ཤོག་འདི་འདྲའི་བསྔོ་བ་སྨོན་ལམ་བྱས་པ་ཡིན་ན་ཁྱེད་རང་མཆོད་མེ་ཏིང་གང་ཕུལ་བ་ཡིན་ན་དེའི་འབྲས་བུ་ལ་བསམ་དཔག་ཏུ་མེད་པ་ཡོད་རེད། སེམས་ཅན་གྲངས་དང་མཉམ་པ་ཡོད་རེད། དེའི་འབྲས་བུ་ལ་བསམ་མ་ཡོད་རེད། སེམས་ཟེར་མཁན་དེ་ལ་རག་ལས་པ་རེད། ཆོས་རྩ་བ་སེམས་རེད། ནང་སེམས་ཁོ་ར་རེད། ཕྱིའི་འབུལ་རྒྱུ་དངོས་པོ་ལ་ཆེ་ཆུང་དང་རྒྱ་ཆེ་ཆུང་དང་ཨ་ནི་བཟང་ངན་ཁྱད་པར་དེ་ཙམ་ཡོད་མ་རེད་དེ། བཟང་ངན་ཁྱད་པར་དེ་ཙམ་ཡོད་མ་རེད། ཡོད་མ་རེད་བ། ནང་སེམས་ལ་རག་ལས་པ་རེད། འོ་ཐུགས་རྗེ་ཆེ། དེ་ནས་སེམས་ཅན་ག་རེ་ཚོགས་སོ། བསྐལ་པ་གྲངས་མེད་བཞུགས་སུ་གསོལ་བྱས་བྱས། རྒྱལ་བ་མྱ་ངན་འདས་ཞི་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་གདུང་བར་མི་དགོས་པ། བསྐལ་པ་གྲངས་མེད་བཞུགས་སུ་གསོལ་བྱས། བསྐལ་པ་གྲངས་མེད་བཞུགས་སུ་གསོལ་བྱས། ད་དེ་ཡིན་གྱི་དེ་རེད། ག་རེ་ཟེར་དགོས་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་རེད་པས། འོ་དེ་འགྲིག་སོང་ང་། ད་དེ་ནི་བསྔོ་བ་རེད་པས། བསྔོ་བ་རེད། ཡན་ལག་བརྒྱད་ཟེར་དུས་ཀ་དུས་རྒྱུན་ཡིན་ན་ཡན་ལག་བདུན་པ་ཟེར་གི་འདུག་གས། ཡན་ལག་བདུན་པ་ཟེར་གི་འདུག་ག། ཡན་ལག་བདུན་ཟེར་དུས་ཕྱག་འཚལ་བ། ཕྱག་འཚལ་བའི་ཡན་ལག་ཟེར་བ་རེད་པ། ཚང་མས་མཁྱེན་པ་དགོས་རེད། མང་ཚོགས་ཡིན་ན་ཕྱག་འཚལ་བའི་ཡན་ལག་མཆོད་པའི་ཡན་ལག་བཤགས་པའི་ཡན་ལག་དེ་ནས་རྗེས་སུ་ཡི་རང་གི་ཡན་ལག་ཆོས་འཁོར་བསྐོར་བར་གསོལ་བ་བཏབ་པའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་ཨ་ནི་བསྔོ་བའི་ཡན་ལག་དེ་ལ་ཡན་ལག་བདུན་ཟེར་གྱི་རེད་པས། ཡན་ལག་བདུན་ཟེར་གྱི་རེད། ད་ལྟ་ཡན་ལག་གཅིག་ཡར་སྣོན་པ་བརྒྱབ་པ་ནི་ཡན་ལག་བརྒྱད་ཟེར་གྱི་རེད། བརྒྱད་དེ་ག་རེ་སྣོན་པ་བརྒྱབ་པ་རེད་ཟེར་ན། ཡན་ལག་བརྒྱད་འདུག་ག། འོ་ཡ་འོ་ཡ་འོ་ཡ། རྒན་གསུང་གི་འདུག་ག། སྐྱབས་འགྲོ་སྐྱབས་འགྲོ། སྐྱབས་འགྲོ་ཡན་ལག་ཡར་བརྒྱབ་འདུག་ག། མཐུད་ནས་སྐྱབས་འགྲོ་ཡན་ལག་ཕྱིན་སོང་ང་། སྐྱབས་འགྲོ་དེ་ཡར་བསྣན་པ་རེད། སྐྱབས་འགྲོ་དེ་ཡར་བསྣན་ནས་སྐབས་འདི་ཡན་ལག་བརྒྱད་བྱས་པ་རེད། ཡན་ལག་བརྒྱད་རེད། ཡན་ལག་བརྒྱད་དེ་རེད། ཡན་ལག་བརྒྱད་སྦྱོར་བ་རེད། སྐབས་འདི་སྦྱོར་བ་ག་རེ་སྦྱོར་བ་རེད། སྐབས་འདི་ཡན་ལག་བརྒྱད། ཡན་ལག་བདུན་པ། ཡན་ལག་བརྒྱད་ཟེར་མཁན་ཅིག་བྱེད་ཀྱི་འདུག་སྦྱོར་བ་དེ་འདྲ་བྱེད་ཀྱི་འདུག་དེ་ག་རེའི་ཆེད་དུ་བྱེད་ཀྱི་ཡོད་རེད། ག་རེའི་སྦྱོར་བ་རེད། སྦྱོར་བ་དངོས་གཞི་མཇུག་གསུམ་ཡོད་རེད་པས། སྦྱོར་བ་དེ་དེ་ཡིན་གྱི་དེ་ད་འདི་ཡིན་གྱི་བསྔོ་བ་ཡིན་གྱི་དེ་སྦྱོར་བ་རེད་པས། སྦྱོར་བ་རེད། ག་རེ་ཡོང་བའི་ཆེད་དུ་སྦྱོར་བ་རེད། གྲ་སྒྲིག་སྦྱོར་བ་ཙམ་གྲ་སྒྲིག་རེད་པས། གྲ་སྒྲིག་བྱེད་པ་ཟེར་གྱི་རེད་པ། གྲ་སྒྲིག་བྱེད་པ། ག་རེའི་ཆེད་དུ་གྲ་སྒྲིག་བྱེད་པ་རེད། འོ་རེད་པ། ད་སེམས་བསྐྱེད་པའི་ཆེད་དུ་རེད་པ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་ཆེད་དུ། བྱང་ཆུབ་སེམས་དཔའི་སྡོམ་པ། འོ་འདི་ལེན་པའི་ཆེད་དུ་རེད་པས། དངོས་གཞི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་དེ་རེད་པ། དེའི་ཆེད་དུ་ལ་ཨ་ནི། འོ་ད་ཡན་ལག་བདུན་པ་ཟེར་མཁན། ཡན་ལག་བརྒྱད་པ་ཟེར་མཁན་དེ་ད་སྦྱོར་བ་ཟེར་གྱི་རེད། ཡན་ལག་ཟེར་གྱི་རེད། གཅིག་པ་རེད། ཡན་ལག་ཟེར་ན་རྒྱུ་ཚོགས་ཟེར་ན་གཅིག་པ་རེད། ཡན་ལག་འདི་དག་ཐམས་ཅད་ཐུབ་པས་ཤེས་རབ་དོན་དུ་གསུངས། ཡན་ལག་གམ་རྒྱུ་ཚོགས་ཟེར་གྱི་འདུག་གས། ཡན་ལག་ཟེར་ན་འདྲ། རྒྱུ་ཚོགས་ཟེར་ན་འདྲ། ཨ་ནི་གྲ་སྒྲིག་ཟེར་ན་འདྲ། སྦྱོར་བ་ཟེར་ན་འདྲ། གཅིག་པ་རེད། འོ་དོ་ཟེར་རེད། ད་ཚིག་གཅིག་འདུག་ད་བསྔོ་བ་དེ་རེད། བདུན་པ་བསྔོ། དེ་ནས་ཡན་ལག་བརྒྱད་པ་བསྔོ་བ་དེ་རེད། དེ་ལྟར་དེ་དག་བསྐུལ་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་ད་དེ། ད་བསྔོ་བ་བྱེད་པ་དེ་རེད། རང་གི་གོང་དུ་ཨ་ནི་ཕྱག་འཚལ་བ་ནས་བཟུང་སྟེ་ད་བར་དུ་ཡན་ལག་བརྒྱད། འོ་དེ་ཚོ་གང་བྱེད་པ་དེས་ཟེར། དེ་ལྟར་དེ་དག་བསྐུལ་བྱས་ཏེ་ཟེར། དེ་ལྟར་དེ་ཟེར། གང་མཆོད་པ་ནས་བཤགས་པའི་བར་ཟེར་ན་འདྲ། འདི་བར་དུ་ལ་འདི་དག་བསྐུལ་བྱས། ལེགས་པར་བྱས་པ་རེད། ཕྱག་འཚལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འོ་འདི་བར་དུ་རེད་བ། འོ་དེ་དག་ཀུན་ལེགས་པར་བྱས་ཏེ་བྱས་པ་དེས། དེ་དག་བྱས་པ་བྱས་ཏེ་དགེ་བ་བདག་གིས་བསགས་པ་གང་ཡིན་པ་དེ། དེ་དག་གི་དགེ་བ་དཔག་ཏུ་མེད་པ་ཅིག་བསགས་པ་རེད། ཐོག་མ་མེད་པ་ནས་ད་བར་དུ་དགེ་བ་དཔག་ཏུ་མེད་པ་བསགས་བཞག་པ་ཡོད་རེད་ལ། སྐབས་འདི་ལ་ཡན་ལག་བརྒྱད་མཚོན་པའི་ཨ་ནི་དགེ་བ་དཔག་ཏུ་མེད་པ་ཅིག་བསགས་པ་རེད། འོ་དགེ་བ་དེ་དག་བསགས་པ་གང་ཡིན་པ་དེ། དེའི་འབྲས་བུ་དེ་དག་སུ་ལ་བསྔོ་གི་ཡིན་ཟེར་ན། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་སྐྱེས་བུ་དམ་པའི་བསྔོ་བ་དེ་འདྲ་བྱེད་ཀྱི་འདུག་ཨ། སྐྱེས་བུ་དམ་པའི་བསྔོ་བ་དེ་ལ་ཨ་ནི་ཅིག་སོ་སོ་ཞབས་བརྟན་ཅིག་བྱས། མཆོད་མེ་ཅིག་ཕུལ། སྐོར་ར་ཅིག་བརྒྱབ་པ་དེ་ལ་ང་སྐྱིད་པོ་ཡོང་བར་ཤོག་ང་ནད་ན་ཚ་མ་ཡོང་བར་ཤོག་བསྔོ་གི་མི་འདུག་ག་བསྔོ་གི་མི་འདུག་ག་སྐྱེས་བུ་དམ་པའི་བསྔོ་བ་ག་རེ་བྱེད་ཀྱི་འདུག་ཟེར་ན། ད་སེམས་ཅན་བདེ་བ་ཡོང་བར་ཤོག་བསྟན་པ་རྒྱས་པར་ཤོག་འགྲོ་བ་བདེ་བར་ཤོག་བསྔོ་གི་འདུག་གས། དེ་འདྲས་བསྔོ་གི་འདུག་ག་དེ་ཙང་བསྔོ་བ་དེ་དེ་འདྲས་མཛད་དགོས་རེད་ཟེར་རེད། ང་རང་ཚོ་སྔོན་བྱུང་བླ་མའི་རྣམ་ཐར། ཕྱིས་འབྱུང་གདུལ་བྱའི་ཉམས་ལེན་ཟེར་རེད་པས། ང་ལ་ཡོང་བར་ཤོག་ང་སྐྱིད་པོ་ཡོང་བར་ཤོག་ང་ཟེར་མཁན་ཁོ་ཡོད་ཞེ་དྲག་ཡོད་མ་རེད་ལ། དེ་ཡོད་མ་རེད། དེ་ཡིན་ཙང་། རྒྱལ་བ་འོ་ད་ག་ས་དེ་དག་དེ་དག་ཀུན་བྱས་ཏེ། གོང་དུ་བཤད་པའི་དེ་ལྟར་ཟེར། མཆོད་པ་ནས་བཤགས་པའི་བར་ལ་སོགས་པ་དེ་དག་ཐམས་ཅད་ཀུན་ལེགས་པར་བྱས་པ་དེ། དགེ་བ་བདག་གིས་བསགས་པ་གང་ཡིན་པ། གང་དང་གང་བསགས་པ་དེས། དེ་ནི་དགེ་བའི་བསགས་པ་དེས་ནི། དགེ་བའི་རྩ་བ་དེས་ནི། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་སེམས་ཅན་སུ་འདྲ་ཅིག་ཡིན་ན་སྡུག་བསྔལ་མ་ཡོང་བར་ཤོག་རང་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་མཆོད་མེ་གང་ཅིག་ཕུལ་བ་ཡིན་ན་དེའི་འབྲས་བུ་དེ་ལ་སེམས་ཅན་ལ་སྡུག་བསྔལ་མ་ཡོང་བར་ཤོག་སེམས་ཅན་ལ་བདེ་སྐྱིད་འབྱུང་བར་ཤོག་རང་རང་བསམ་པའི་དོན་འགྲུབ་པར་ཤོག་བསྔོ་བ་དེ་རྒྱག་དགོས་རེད། བསྔོ་ལམ་དེ་རྒྱག་དགོས་རེད་ཟེར་བས། ང་དང་ངའི་ནང་ལ་ཡག་པོ་ཡོང་བར་ཤོག་མ་རྒྱག་མ་རེད་ཟེར་ཏེ། སྐྱེས་བུ་དམ་པའི་བསྔོ་བ་དེ་འདྲ་གནང་གི་མི་འདུག་ག་སྡུག་བསྔལ་ཐམས་ཅད་སེལ་བར་ཤོག་བྱེ་བྲག་ཏུ་ཨ་ནི་འགྲོ་བ་ནད་པ་ཇི་སྲིད་དུ་ནད་སོས་གྱུར་གྱི་བར་དུ་ནི་སྨན་དང་སྨན་པ་ཉིད་དང་ནི་དེ་ཡི་ནད་གཡོག་བྱེད་པར་ཤོག་སྤྱིར་སེམས་ཅན་ཐམས་ཅད་སྡུག་བསྔལ་མ་ཡོང་བ་བྱས་བདེ་བ་ཡོང་བར་ཤོག་ཅེས་དུ་བསྔོ་བ་རེད། བྱེ་བྲག་ཏུ་རང་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་འགྲོ་བ་ནད་པ་ཇི་སྲིད་དུ། ནད་པའི་དོན་དུ་བསྔོ་བ་དེ། ནད་པའི་དོན་དུ་བསྔོ་དུས་ག་ལ་འགྲོ་བ་ནད་པ་སུ་ཡིན་ཡང་རུང་སྟེ། ཇི་སྲིད་དུ་ནད་དེ་ལས་མ་ཐར་གྱི་རིང་ལ་ཁོ་ནད་གཡོག་བྱེད་དགོས་ཀྱི་འདུག་ན་ནད་གཡོག་ཡོང་བར་ཤོག་སྨན་གྱི་ཕན་ཐོགས་དགོས་ཀྱི་འདུག་ན་སྨན་དུ་སྨན་པར་ཤོག་ད་འགྲོ་བ་ནད་པ་ཇི་སྲིད་དུ། དེ་སྲིད་ཀྱི་ག་ས། འགྲོ་བ་ནད་པ་དེ་སྲིད་དུ། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནད་དེ་ལས་ཡར་སོས་པར་མ་གྱུར་གྱི་བར་དུ་ནི། ཨ་ནི་སྨན་དགོས་པ་ལ་སྨན། སྨན་པ་དགོས་པ་ལ་སྨན། སྨན་དང་སྨན་པ་ཉིད་དང་ནི་དེ་ཡི་ནད་གཡོག་བྱེད་པར་ཤོག་སྨན་དང་སྨན་དགོས་ས་ལ་སྨན། སྨན་པ་དགོས་ས་ལ་སྨན་པ། ནད་གཡོག་དགོས་ས་ལ་ནད་གཡོག་འོ་འདི་འདྲ་ཅིག་གིས་རང་གི་དགེ་བའི་རྩ་བ་དེ་ལ་བརྟེན་ནས། སེམས་ཅན་ནད་པ་དག་ལ་སྨན་གྱིས་ཕོངས་པ་དག་ལ་སྨན་དུ་ཡོང་བར་ཤོག་སྨན་པས་ཕོངས་པ་དག་ལ་སྨན་པ་ཞིག་ཏུ་འགྱུར་བར་ཤོག་ནད་གཡོག་གིས་ཕོངས་པ་དག་ལ་ནད་གཡོག་ཞིག་ཏུ་འགྱུར་བར་ཤོག་རང་གི་དགེ་བའི་རྩ་བ་འདི། འདི་ལ་བརྟེན་ནས་དེ་དང་དེ་ལྟ་བུ་ཡོང་བར་ཤོག་བསྔོ་བ་རེད། འགྲོ་བ་ནད་པ་ཇི་སྲིད་དུ་ནད་སོས་གྱུར་གྱི་བར་དུ་ནི་སྨན་དང་སྨན་པ་ཉིད་དང་ནི་དེ་ཡི་ནད་གཡོག་བྱེད་པར་ཤོག་ཟེར། འོ་ད་ཕལ་ཆེར་དེ་ག་བཞག་ཆོག་ག་བཞག་ན། དེ་རིང་དེ་ག་དུས་ཚོད་དེ་ག་སླེབས་ཤག་ལ། འོ་ཐུགས་རྗེ་ཆེ། ད་མདོ་མཛོད་ནང་རྡོག་རྡོག་འདྲ་བོ་ཞུ་བ་ཡིན་ན་ད་བསྔོ་བ་སྨོན་ལམ་ཟེར་མཁན་དེ། སྐྱེས་བུ་དམ་པས་བསྔོ་བ་སྨོན་ལམ་ག་རེ་མཛད་ཀྱི་འདུག་ཟེར་ན། རང་གི་དགེ་བ་ཅིག་བསགས་ཚར་བའི་གཞུག་གུ་དེ་ལ་འབྲས་བུ་དེ་ལ་ཨ་ནི་པའི་སེམས་ཅན་ལ་བདེ་སྐྱིད་ཡོང་བར་ཤོག་བསྟན་པ་རྒྱས་པར་ཤོག་འགྲོ་བ་བདེ་བར་ཤོག་ཟེར་གྱི་བསྔོ་བ་མཛད་ཀྱི་འདུག་གས། ང་རང་ཚོ་དེ་ག་ནང་བཞིན་བྱས་བྱས་དུས་དང་རྣམ་པ་ཀུན་ཏུ་ཚོགས་བསགས་སྒྲིབ་སྦྱང་ཕྱག་འཚལ་སྐོར་སྦྱོང་འོ་ད་ཞབས་བརྟན་སྐུ་རིམ་ག་རེ་སྒྲུབ་པ་ཡིན་ན་དེ་འབྲས་བུ་དེ་ལ་ཨ་ནི་སེམས་ཅན་ལ་བདེ་སྐྱིད་འབྱུང་བར་ཤོག་བསྟན་པ་རྒྱས་པར་ཤོག་བླ་མའི་སྐུ་ཚེ་བརྟན་པར་ཤོག་འདི་འདྲའི་ཆེད་དུ་བསྔོ་བ་སྨོན་ལམ་མཛད་དགོས་རེད་ཟེར་བས།